གཉིད་ཀྱི་དུས་ཚོད་རེའུ་མིག་གིས་ཁྱེད་ཀྱི་ཐོན་སྐྱེད་ནུས་པ་གོང་མཐོར་ཇི་ལྟར་གཏོང་གི་ཡོད་དམ། གཉིད་ནི་ཁྱེད་རང་གི་ཐོན་སྐྱེད་ཀྱི་ནུས་པའི་རྒྱུ་རྐྱེན་གྱི་ཆ་ཤས་གལ་ཆེན་ཞིག་ཆགས་ཡོད། སྤུས་ཚད་དང་ལྡན་པའི་གཉིད་འདང་ངེས་པ་ཞིག་ཐོབ་པ་ཙམ་གྱིས། ཁྱེད་རང་གི་ཐོན་སྐྱེད་ཀྱི་ནུས་པའི་ཚད་གཞི་གོང་མཐོར་འགྲོ་ངེས་ཡིན་པ་བརྗོད་མི་ཐུབ། གཉིད་ཇེ་བཟང་དུ་གཏོང་རྒྱུའི་གྲུབ་ཆ་གཞན་ཞིག་ཡོད་པ་ནི། སྔ་དྲོ་ཡར་ལངས་རྒྱུའི་གཉིད་ཀྱི་དུས་ཚོད་རེའུ་མིག་གཏན་འབེབས་བྱ་རྒྱུ་དེ་རེད། ཡང་དག་པའི་གཉིད་ཀྱི་དུས་ཚོད་རེའུ་མིག་ཟེར་དུས་རྒྱུན་དུ་དོན་དག་གཉིས་གོ་དགོས། དེ་ནི་ཉིན་ལྟར་དུས་ཚོད་གཅིག་མཚུངས་སུ་ལངས་དགོས་པ་དང་། ཁྱེད་རང་ལ་ཕན་ནུས་ཆེ་བའི་དུས་ཚོད་གང་ཡིན་ལ་ལངས་དགོས་རྒྱུ་བཅས་གཉིས་རེད། གཉིད་སྨན་ཐོག་ཆེད་ལས་པ་སི་ཊེན་ཧྥོར་གཙུག་ལག་སློབ་གཉེར་གྱི་ཌོག་ཊར་ནི་ཏིན་ཝར་མ་ནས་བརྗོད་པ་ལྟར་ན། གུང་གསེང་རིགས་ཀྱི་སྐབས་སུ་གཉིད་ཁུག་སྡོད་མཁན་གྱི་མི་ཚོར་དུས་རྒྱུན་དུ་གནམ་གྲུའི་ནང་སྐྱོད་མཁན་གྱི་འགྲུལ་པ་ཚོས་མྱོང་བ་དང་གཅིག་མཚུངས་ཀྱི་ཞོར་སྐྱོན་མྱོང་གི་ཡོད་པ་རེད། རྒྱུ་མཚན་གང་ལགས་ཤེ་ན། གཉིད་ཀྱི་དུས་ཚོད་རེའུ་མིག་ཆ་མི་སྙོམས་པའི་དབང་གིས་ང་ཚོའི་ལུས་པོའི་ཆུ་ཚོད་འཁྲུག་འགྲོ་གི་ཡོད། ང་ཚོའི་ལུས་པོའི་ཆུ་ཚོད་ནི་ང་ཚོའི་གཉིད་སླེབས་ཡག་དང་གཉིད་ཁུག་སྟེ་སྡོད་རྒྱུ་ཕན་གྲོགས་བྱེད་མཁན་གྱི་ཧོར་མོན་རྣམས་ཕྱིར་ཐོན་སྤེལ་བྱ་ཕྱོགས་ཐད་སྟངས་འཛིན་བྱེད་མཁན་དེ་ཡིན་པ་རེད། འདིའི་དོན་དངོས་ཡིན་པ་ནི་ཐོན་སྐྱེད་ནུས་པའི་ཐོག་ཞིབ་འཇུག་བྱས་པ་ཁག་ལས་ར་སྤྲོད་བྱེད་བཞིན་ཡོད། སྦིར་གམ་གཙུག་ལག་སློབ་ཆེན་དུ་ཉམས་ཞིབ་བྱས་པ་ཞིག་གི་ནང་། གཉིད་ཀྱི་དུས་ཚོད་ཆ་མི་སྙོམས་པ་ཞིག་གི་ནང་སྐྱོད་མཁན་གྱི་སློབ་ཕྲུག་གི་སྦྱངས་འབྲས་ནི་གཉིད་ཀྱི་དུས་ཚོད་གཅིག་མཚུངས་འོག་སྐྱོད་མཁན་གྱི་སློབ་ཕྲུག་རྣམས་ལས་ཞན་པ་ཡོད་པ་གསལ་སྟོན་བྱུང་ཡོད། འདིས་གཉིད་ཉལ་ཡག་གི་དུས་ཚོད་མང་ཉུང་གཅིག་མཚུངས་ཡིན་ན་ཡང་། བདུན་ཕྲག་གཅིག་གི་ནང་དུས་ཚོད་ཁག་ཁག་འདྲ་མིན་ཐོག་མར་ཉལ་ཡར་ལངས་བྱེད་མཁན་གྱི་སློབ་ཕྲུག་གི་ཤེས་ཡོན་སྦྱངས་འབྲས་ནི་ཉིན་ལྟར་དུས་ཚོད་གཅིག་གི་ཐོག་ལ་ལངས་མཁན་གྱི་སློབ་ཕྲུག་ལས་ཞན་པ་ཡོད་པ་བསྟན་པ་རེད། གལ་སྲིད་ཁྱེད་ཀྱིས་རང་ཉིད་ལ་གཉིད་འདང་གི་མེད་པ་ཚོར་ཏེ། གཟའ་མཇུག་ཏུ་གཉིད་ཁ་གསབ་བྱ་དགོས་བསམ་པ་ཡོད་ན། ཌོག་ཊར་ཝར་མ་མཆོག་གིས་སློབ་སྟོན་གནང་གསལ་ལ། ཞོགས་ཉལ་མ་བརྒྱབ་པར་ཉིན་མོ་གཉིད་ཁྱུག་ཙམ་ཉལ་ན་འགྲིག། ཁྱེད་རང་གིས་བདམས་པའི་ཡར་ལངས་ཡག་གི་དུས་ཚོད་དེ་ཡང་གལ་ཆེན་པོ་རེད། ཞོགས་སྔ་ལངས་ཀྱི་དགེ་མཚན་གླེང་བའི་ལོ་རྒྱུས་སྟོང་ཕྲག་མང་པོ་ཡོད་པ་རེད། ཞོགས་སྔ་ལངས་བྱེད་མཁན་གྱི་སྐྱེ་བོའི་ཁྲོད་གྲུབ་འབྲས་གཟེངས་སུ་ཐོན་པའི་མི་སྣ་ཆ་བཞག་ན། ཀུ་ཤུ་རྟགས་ཅན་གྱི་ཁེ་ལས་སྤྱི་ཁྱབ་འགན་འཛིན་ཊིམ་ཁུག་དང་། ཁྲའི་སི་ལར་སྣུམ་འཁོར་ཁེ་ལས་ཀྱི་སྤྱི་ཁྱབ་འགན་འཛིན་སར་ཇིའོ་ལྟ་བུ་ཡོད་པ་རེད། དེ་ལྟར་ན་ཡང་ཞོགས་སྔ་ལངས་དང་ཕྱི་ལངས་བྱེད་མཁན་བར་སྤྱི་ཚོགས་དང་དཔལ་འབྱོར་གྱི་གནས་བབ་ཐད་དོན་དངོས་ཀྱི་ཁྱད་པར་དེ་འདྲ་གང་ཡང་མེད་པ་རེད། ཕལ་ཆེར་ཞོགས་པ་མི་གཞན་ལས་སྔ་བ་ལངས་ཐུབ་ཚེ། ལས་བྲེལ་ཆེ་བའི་མི་རྣམས་ལ་ཁ་པར་གཏོང་ལེན་བྱ་རྒྱུ་དང་། ཚོགས་འདུ་འཚོགས་རྒྱུ། གློག་འཕྲིན་ལྟ་ཀློག་བྱ་སོགས་ཀྱི་ལས་བྲེལ་མ་ཡོང་བའི་སྔོན་དུ་སེམས་ཞི་འཇམ་དང་ལྷོད་ལྷོད་ངང་བསམ་བློ་གཏོང་རྒྱུའི་དུས་ཚོད་ཐོབ་ཀྱི་ཡོད། བྱས་ཙང་ཞོགས་པ་སྔ་བོ་ཆུ་ཚོད་5པར་ལངས་མ་ཐུབ་ན་ཡང་། སྔ་དྲོ་ཡར་ལངས་རྗེས་ལས་དོན་བྱེད་ཡག་གི་ཆུ་ཚོད་འགའ་ཤས་ཟུར་བཅད་བྱེད་དགོས། དེ་དག་གི་ནང་ནས་གལ་འགངས་ཆེ་ཤོས་ནི་འགྱུར་ལྡོག་མེད་པའི་བརྟན་ཚུགས་རང་བཞིན་དགོས་རྒྱུ་དེ་རེད།